གོམས་པའི་དབང་གིས། ད་དེ་ད་རུང་གི་ནི་ཆུང་བེར་ཀ་དཔང་རྟགས་རྙེད་གོ་ནི་རེད་བོ་ད། དེའི་སྔོན་ན་གནའ་འདྲ་ཟིན་ཁ་ན་གངས་གི་ས་མཚམས་ན་རྡོ་རིང་འཕངས་བསྡད་ན་གངས་ག་ཚུན་ཆད་བོད་ཡིན་ད་ཧར་ནང་རྒྱ་གར་ཡིན་ཟེར་རྒྱུ་བོ་ད་བོད་ཀྱི་སེམས་ངོ་བར་ཟིག་ག་རྒྱུན་ལྡན་ན་འཇགས་སོང་ཟིག་ཟེར། གོམས་པའི་དབང་གིས་ཡིན་གྱི་རེད་ཟེར། དུས་ཕྱིས་ཙ་ན་ཟེར། ད་དུས་རབས་11་གི་ཀ་ཆག་ལོ་ཙཱ་ཆོས་ཀྱི་དཔལ་རྒྱ་གར་ཕེབས་ནས་ལམ་ཡིག་གི་ནང་ན་ཆི་བཟོས་ཡོད་གི་ཟེར་དུས། དེ་ནས་གངས་ག་བརྒལ་ཏེ་ཕྱི་ནས་རྒྱ་གར་དུ་སླེབས་ཟེར་ཡོད་གི་ཟེར། གཞི་གངས་གི་ཚུར་ཕྱོགས་རྣམས་རྒྱ་གར་མིན་པ་འདྲ་བ་ཞིག་གསུངས་སོང་ཟེར་ན། གངས་ག་བརྒལ་ཏེ་རྒྱ་གར་དུ་སླེབས་ཟེར་དུས། གངས་གི་ཚུར་ཕྱོགས་དེ་རྒྱ་གར་མིན་ནི་འདྲ་འདྲ་ཟིག་ད་གསུངས་བཞག་ཡོད་གི་ཟེར། ད་དངོས་གནས་ཕྱོགས་གཅིག་ནས་དེ་མོ་གི་ས་བབ་ཀྱི་རྒྱུན་ཤེས་དེ་བོད་ད་དེ་རིགས་ཆགས་སོང་ན་ཨེ་ཡིན་ན་བསམ་གྱི་དགེ་འདུན་ཆོས་འཕེལ་གི་དེ་རྒྱུ་མཚན་ཞིག་ཡོད་ནི། ཕྱོགས་གཅིག་ནས་ཡང་དགེ་འདུན་ཆོས་འཕེལ་གི་གསུང་དེ་ཡང་ཕྱིར་ར་གི་གཅིག་གི་ཡང་བསྐྱར་བསྐྱར་ཞིབ་དགོས་ས་ཡོད་ནི་རེད་ར། བོད་ཀྱི་མི་ཆ་ག་ད་ཆག་ལོ་ཙཱ་ཡི་སྐབས་ལྟ་བུ་ཟིག་མཚོན་སོང་དུས། དེའི་བར་དེ་གངས་ག་ཚུན་ཆད་བོད་ཀྱི་ཡིན་བསམ་གྱི་གི་ལོ་རྒྱུས་ཀྱི་ད་དེ་ས་བབ་ཀྱི་སྐོར་གྱི་རྒྱུན་ཤེས་དེ་མོ་ཟིག་ཕལ་ཆེར་ཡོད་མེད་ད་དོགས་པ་ཟ་གི་ང་། ད་གངས་ག་བརྒལ་ཏེ་ཕྱི་ནས་རྒྱ་གར་དུ་སླེབས་ཟེར་གི་འདུག་རྒྱུ། རྒྱ་གར་དུ་འུ་ཆོའི་ཐམ་གྲོང་ཁྱེར་ཆེན་པོ་དྲུག་འདུ་བའི་ས་ཕྱོགས་ལ་རྒྱ་གར་ཆེན་པོ་རྒྱ་གར་དུ་བཤད་གོ་ནི་ཨེ་ཡིན་ན་བསམ་གི་ད། འུ་ཆོ་གི་སེ་ར་དགོན་པ་ནས་ལྷ་ས་འགྱོ་ལྷ་ས་འགྱོ་ལྷ་ས་འགྱོ་ཟེར་དཔེ་རླངས་འཁོར་ཅིག་གིས་གཙུག་ལག་ཁང་ངི་ན་ཐོན་སོང་དུས་ལྷ་ས་ཐོན་སོང་ནི་རེད་དེ། སྤྱིར་བཏང་འདི་ནས་ཡར་སོང་དུས་ལྷ་ས་ལྷ་ས་རེད་དེ། དེ་མོ་རྒྱ་ཆེན་པོ་ཟིག་རེད་ད། ཡང་རྩ་བ་ཐོན་སོང་དུས་ལྷ་ས་འགྱོ། སེ་ར་ཐོན་གྱི་གོང་ད་རུང་ལྷ་ས་འགྱོ་ཡོད་ནི་རེད། ད་གི་ཆག་ལོ་ཙཱ་བས་ཡང་གངས་ག་བརྒལ་ཏེ་ཕྱི་ནས་རྒྱ་གར་དུ་སླེབས་ཟེར་སོང་། རྒྱ་གར་དུ་ད་གཙོ་བོ་ད་གྲོང་ཁྱེར་ཆེན་པོ་དྲུག་འདུ་བའི་ས་ཕྱོགས་གི་ཟེར་ན་འདྲ་གི། བི་ཧར་གི་མངའ་ཁོངས་རྒྱ་གར་དེ་འདྲ་བ་ཟིག་བཤད་གོ་ནི་ཨེ་ཡིན་ན་བསམ་གྱི། ད་ལྟ་རང་དཔྱད་པ་རྒྱག་གོ་ནི་རེད་བོ། ངས་བསམ་ན་དེ་མོ་གི་ཡང་འདང་རྒྱག་ཕྱོགས་ཨེ་ཡིན་ན་མ་གཏོགས། བོད་གི་མི་ཐམས་ཅད་ད་གངས་ག་ཚུན་ཆད་བོད་གི་ས་ཆ་ཡིན་ནོ་དུ་སེམས་ནང་རྒྱུན་ཤེས་འཇགས་རྒྱུ་མང་སོང་ནི་ད་དུ་བྲིས་ནི་ཨེ་ཡིན་ན་ཟེར། དེ་ཡང་དོགས་པ་ཤོར་གོ་ནི། ཕྱོགས་གཅིག་ནས་དགེ་འདུན་ཆོས་འཕེལ་ཁོང་རང་གི་གསུང་ཚུལ་དེ་ཡང་དཔྱད་གཞི་རིན་ཐང་ལྡན་པ་ཟིག་རེད། རྒྱ་གར་དུ་སླེབས། གཞིའི་གངས་གི་ཚུར་ཕྱོགས་རྣམས་རྒྱ་གར་མིན་པ་འདྲ་བ་ཞིག་གསུངས་སོ། གཞན་ཡང་བོད་ཀྱི་རྒྱལ་པོའི་དམག་ཀོ་ཤམ་བིའི་བར་དུ་སླེབས་པར་འགྱུར་བ་སོགས་ལི་ཡི་ལུང་བསྟན་དུ་ཡང་གསལ་ཡོད་དོ། ལི་ཡི་ལུང་བསྟན་གྱི་ནང་བོད་ཀྱི་དམག་དེ་ཀོ་ཤམ་བིའི་བར་དུ་ཟེར་ན་ད་རྒྱ་གར་གྱི་ས་ཆ་ཡིན་ས་ར། འགྱུར་བ་སོགས་ཀྱི་ལི་ཡི་ལུང་བསྟན་དུ་ཡང་གསལ་ཡོད་དོ་ཟེར། ད་ལྟ་གི་རྒྱ་གར་གྱི་སྐོར་བྲིས་ད་མདོར་བསྡུས་མདོར་བསྡུས་ཟེར་རེད། དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་འདི་འདི་མོའི་བར་ཆད་ཀྱི་ངང་སོང་བའི་རྗེས་ཡ་ཟིག་འབྲི་མ་ཐུབ་ནི་རེད། གཉིས་ནས་སྐབས་དེ་དུས་དཔྱད་གཞིའི་རྒྱུ་ཆའང་དེ་ཙམ་ཕུན་སུམ་ཚོགས་ནི་མ་རེད། དེ་སོང་དུས། འདི་དེ་པོ་དཔྱད་གཞི་ཟིག་རིན་ཐང་ལྡན་པ་དག་དང་མཐོང་སྣེ་ཏག་ཏག་གི་གཅིག་ན་བཞག་འོང་། དགེ་འདུན་ཆོས་འཕེལ་གྱི་མཐོང་སྣེ་བཞག་ནོ་དེ་ལོ་རྒྱུས་ཀྱི་མཐོང་སྣེ་དེ་སྒོ་ཇེ་ཡངས་བཏང་ནས་འཇོག་རྒྱུ་གི་ཅིག་ད་ཕྱི་རབས་ནས་ལོ་རྒྱུས་ཞིབ་འཇུག་སྨྲ་བ་རྣམས་ཀྱི་ལས་ཀ་རེད་མ་གཏོགས། དེབ་ཐེར་དཀར་པོ་ཧར་ནང་བརྒལ་མ་ཐུབ་བྲིས་བསྡད་དུས་ད་ད་ག་ཟིག་རེད་ར། ད་གི་རྒྱ་གར་འདྲ་ཟིག་ཡིན་ན་བོད་ཀྱི་མངའ་ཁོངས་ཡིན་མིན་གི། བོད་ཀྱི་མངའ་ཁོངས་བཙན་པོའི་དུས་ར་འཛིན་མྱོང་མ་མྱོང་གི་ཐད་ཀྱི་དཔྱད་གཞི་འདི་མོ་ཟིག་བཀོད་དུས་འདི་བརྡར་ཤ་བཅད་ནས་ཞིབ་འཇུག་ཡིན་ནི་ད་ཐག་བཅད་ནི་ད་དེ་གི་བརྩམས་ཆོས་ཡག་པ་ཐོན་དགོས་ཀྱི་རེད་བསམ་གི། ད་ལོ་རྒྱུས་ཞིབ་འཇུག་སྨྲ་བ་རྣམས་ཀྱི་ཆེད་ལས་ད་ཆེད་ལས་པ་རྣམས་ཀྱི། ད་གི་ད་བལ་པོ་བཤད་ད་ལི་ཡུལ་བཤད་ད་རྒྱ་གར་བཤད་ད་རེད་ཨ། དེ་མོ་ཟིག་རེད་ཟེར། ད་བཙན་པོའི་སྐབས་མངའ་ཁོངས་དང་རྒྱ་སྐྱེད་ཡིན་མྱོང་ནི་གི་ཁྱབ་ཁོངས་ཨ། དེ་ནས་ཤར་ཕྱོགས་སུ་རྒྱའི་ཡུལ་ཁམས་ཇི་ཙམ་བཟུང་བ་སོགས་ནི་འོག་གི་རྒྱལ་རབས་ཀྱི་ཞལ་ལ་གསལ་ཞིང་། ད་དེ་འོག་ནས་ཡོང་རྒྱུ་རེད་ཟེར། མདོར་ན་དེ་དུས་གླིང་ཆེན་ཡོངས་རྫོགས་འདི་དང་བོད་དང་མཉམ་པའི་རྒྱལ་ཁབ་སྟོབས་ཆེ་བ་སུ་ཡང་མེད་པ་ཡོངས་སུ་གྲགས་ལ་ཟེར། ད་རྒྱ་གར་དེ་རིགས་འཛིན་མྱོང་ཟེར། རྒྱ་ནག་གི་ས་ཆ་མང་ང་འཛིན་མྱོང་ཟེར། ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལྟ་བུ་ཟིག་ཁ་ཡིན་ན་རྒྱ་ནག་གི་རྒྱལ་སྲིད་རྒྱལ་པོ་གོང་མ་ཁྲི་ཐོག་ནས་ཕབ་མྱོང་ཟེར། བལ་པོ་འཛིན་མྱོང་ཟེར། ལི་ཡུལ་འཛིན་མྱོང་ཟེར། དེ་མོ་ཡིན་ན། གླིང་ཆེན་ཡོངས་རྫོགས་འདི་ན་བོད་དང་མཉམ་པའི་རྒྱལ་ཁབ་སྟོབས་ཆེ་བ་སུ་ཡང་མེད་པ་ཡོངས་སུ་གྲགས་ལ་ཟེར། ད་དེ་མོ་གི་སྟོབས་ཆེ་བ་ཟིག་རེད། གཙོ་བོ་ད་དམག་ཤུགས་ཆེན་པོ་རེད། ལྷག་པར་ཡང་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ཙ་ན་མངའ་ཐང་དར་བའི་རྩེ་མོར་སོན་ཏེ། རྒྱལ་ཁབ་ཀྱི་ས་ཁྱོན་ཀྱང་ཕལ་ཆེར་གླིང་ཧྲིལ་བོའི་སྟེང་དུ་རྒྱ་བསྐྱེད་ཅིང་ཟེར། འདི་གླིང་ཧྲིལ་བོ་དེ་ཁ་རྩང་དེ་རིང་འཛམ་གླིང་ཧྲིལ་བོ་མ་རེད། དེ་ཁྱེད་རྣམ་པ་ཅིག་ཧ་གོ་དགོས་རེད། སྐབས་དེ་དུས་ཀྱི་གླིང་ཧྲིལ་བོ་ཟེར་དུས་ད་ཙི་གེ་ཟིག་ཆུང་ནི་རེད། ད་གླིང་ཆེན་ཨ་མི་རི་ཀ་ལ་སོགས་པ་དེ་ཐམས་ཅད་པོ་འདི་ནང་ཡོད་ནི་མ་རེད། ད་ཨེ་ཤ་ཡའི་གླིང་ལྟ་བུ་ཟིག་གོ་དགོས་ནི་ཡིན་ན། ས་ཁྱོན་ཀྱང་ཕལ་ཆེར་གླིང་ཧྲིལ་བོའི་སྟེང་དུ་རྒྱ་བསྐྱེད་ཅིང་། བོད་འབངས་མིན་པའི་ཕྱོགས་རྣམས་ན་ཡང་ལ་སྤྱིའི་འབུལ་ཞིང་བཙན་པོའི་བཀའ་ལུང་ལེན་པའི་རྒྱལ་ཕྲན་མང་དུ་ཡོད་པ་ཡིན་འདུག་པས་ཟེར། ད་རྒྱལ་པོ་ཡར་ལ་སྤྱི་ལ་སོགས་པ་འབུལ་ནི་ད་བཙན་པོའི་བཀའ་ལུང་ལེན་པའི་རྒྱལ་ཕྲན་མང་ཡོད་གི་ཟེར། བོད་འབངས་མིན་པའི་མངའ་ཁོངས་ཏག་ཏག་པོ་མིན་རུང་རྒྱལ་པོ་སར་བཅར་ནི་ད་ཁེལ་ནི་ད་འདི་མོ་གི་རྒྱལ་ཕྲན་ཡང་མང་ཡོད་གི་ཟེར། རིག་འཛིན་འཇིགས་མེད་གླིང་པ་གིས་ཆི་གསུངས་ཡོད་གི་ཟེར་ན། འཛམ་གླིང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཞེས་བསྔགས་པ་ཡང་དོན་ལ་གནས་ཡོད་གསུངས་ཡིན་ནོ། རིག་འཛིན་འཇིགས་མེད་གླིང་པས་འཛམ་གླིང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཟེར་རྒྱུ་བོ་དེ་ད་ག་ཟེ་ཨུ་ཏོ་མ་ཡིན་པར། བཙན་པོའི་དམག་གི་སྟོབས་ཤུགས་དང་བཙན་པོའི་མངའ་ཁོངས་ལ་ལྟ་རྒྱུ་ཟིག་གི་དངོས་གནས་དྲང་གནས་ད་མྱིང་དེ་བཏགས་བཞག་ན་འགྲིག་ག་བསམ་གྱི་ཙི་རེད་ད། ཚ་རུའི་དེབ་དམར་དུ་རྒྱའི་རྒྱལ་རབས་དྲངས་པ་ལས་ཀྱང་ཟེར། ད་ཚ་ར་ཀུན་དགའ་རྡོ་རྗེའི་དེབ་ཐེར་དམར་པོ། རྒྱའི་རྒྱལ་རབས་དུ་ཐང་གི་ཡིག་ཆ་འདི་དྲངས་ནི་ད་རྩོམ་མཁན་ཕལ་ཆེར་ཐང་སྟོང་བ་ཡིན་བསམ་འདུག་གི། ད་ཚ་ར་ཀུན་དགའ་རྡོ་རྗེ་གི་དེབ་འདི་ཐང་སྟོང་བ་ཡིན་གྱི་རེད་བསམ་གི། ད་འགོས་ལོ་རེད་རེད། འགོས་ལོ་དེའི་རྗེས་རེད། དེ་ཚིག་འགོས་ལོའི་དེབ་ཀྱི་ནང་ཡང་ཕྲན་བུ་ཕྲན་བུ་ཐོན་ཡོད་ནི་རེད། ད་འདི་རེད། ཚ་རུའི་དེབ་དམར་དུ་རྒྱའི་རྒྱལ་རབས་དྲངས་པ་ལས་ཀྱང་ཟེར། ད་ཚ་རུའི་དེབ་དམར་གྱི་ནང་རྒྱ་ནག་གི་ཡིག་ཆ་དྲངས་ཡོད་ནི་རེད། ཚ་རུའི་སྔོན་ཡིན་ན་གི་ཆེད་ཀྱི་བོད་ཀྱི་ལོ་རྒྱུས་བརྩམས་ཚུལ་གྱི་རྒྱ་གར་ནང་འབྲི་ནི་རེད། ད་གི་བོད་ཙི་བྲིས་ཚུལ་གྱི་ དེ་ནས་རྒྱ་ནག་ཕྲན་བུ་ཕྲན་བུ་ཟིག་འབྲི་ནི་མི་འབྲི་ནི་ཅི་རིགས་རེད། ཚ་བ་དང་ཀུན་དགའ་རྡོ་རྗེས་རྒྱ་གར་བྲིས། བོད་བྲིས། རྒྱ་ནག་བྲིས། སོག་པོ་ལ་སོགས་པ་བྲིས་བཞག་ནི་རེད། དེ་རིང་སོང་ཙིག་གི་སྐབས་དེ་དུས་ཀྱི་འཛམ་གླིང་ཡོངས་རྫོགས་ད་ནང་ཕལ་ཆེར་ཐོན་ནི་བཟོ་འདྲ་ཟིག་རེད། དེའི་ཙིག་གི་ཚ་རེ་དེ་མར་ཡང་ཐང་གི་ཡིག་ཆ་དེ་ཚོ་དྲངས་ནི་ད་རྩོམ་མཁན་ཐོག་མ་ཡིན་གྱི་རེད། དེའི་ནང་རྒྱའི་རྒྱལ་རབས་དྲངས་པ་ལས་ཀྱང་དེ་དུས་བོད་ཀྱི་མཐའ་བཞི་ནི་ཤར་དུ་སྐྱེ་མོ་ཅི་སུ་ཅི་གསུམ་ཡིན། ལྷོ་རུ་བྲམ་ཟེའི་ཡུལ་དང་བྱང་དུ་ཧོར་གྱི་ཡུལ་ཏེ། དེ་རྣམས་བསྐོར་བ་ལ་དཔག་ཚད་སྟོང་ཕྲག་མང་བོ་ཡོད་པས་བོད་ལས་དཔའ་བ་དང་རྟུལ་ཕོད་པ་རྒྱའི་གོང་མ་ཧན་དང་ཡི་དང་ཅི་ལ་སོགས་པའི་དུས་སུ་ཡང་མ་བྱུང་བ་ཡིན་ནོ་ཞེས་བཤད་པ་ལྟར་རོ། འདི་ག་ཐང་ཡིག་གི་སྐད་ཆ་རེད། བོད་འདི་གཅིག་དཔའ་བ་རེད། རྟུལ་ཕོད་པ་རེད། ཡོད་ཀ་འདི་མོ་ཟིག་རྒྱ་ནག་གི་གོང་མ་ཧན་ལ་སོགས་པའི་སྐབས་ད་མ་བྱུང་ཟིག་ཟེར། བོད་ཀྱི་ད་ཤར་དུ་སྐྱེ་མོ་ཅི་སུ་ཅི་ལ་སོགས་པ་ད་དུ། ས་བོ་ཟིག་མི་ཤེས་གི། ད་གང་ལྟར་ཤར་ཕྱོགས་གི་ས་ཆ་ད་ལྷོ་ཕྱོགས་ནས་བྲམ་ཟེའི་ཡུལ་རྒྱ་གར་ཡིན་པ་ཅིག་ར། བྱང་དུ་ད་ཧོར་གྱི་ཡུལ་ཀླུ་ཡུལ་ལ་སོགས་པ་རེད། དེ་ཐམས་ཅད་པོ་བསྐོར་དགོས་ན་དཔག་ཚད་སྟོང་ཕྲག་མང་བོ་ཡོད་ནི། བོད་ལས་དཔའ་བ་དང་རྟུལ་ཕོད་པ་དེ་རྒྱ་ནག་གི་གནའ་བོའི་དུས་ཀྱི་རྒྱལ་རབས་གྲགས་ཅན་ཆ་གི་སྐབས་མ་བྱུང་ཟིག་ད་ཟེར། ལྷན་ཅིག་སྐྱེས་པའི་གངས་ཀྱི་མུ་ཁྱུད་ལ། ལུགས་གཉིས་ཐབས་ཤེས་སྟོང་གི་མཁར་བསྐྱུར་བའི། རིགས་གསུམ་མགོན་པོའི་སྤྲུལ་པའི་རྒྱལ་ཁམས་འདིས། ཕྱོགས་བཞིའི་རྒྱལ་ཁྱོན་སུ་ཡིས་འཇལ་བར་ནུས། སུ་ཡིས་འཇལ་བར་ནུས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། འདི་ན་ཡང་ཡིག་ནོར་བ་འདི་ཁོ་ཅན་ནི་ན་ཡིག་ནོར་ཞིག་མང་གི། དག་སོང་ནི་རེད། བར་སྐབས་ཀྱི་ཚིགས་སུ་བཅད་པ། ལྷན་ཅིག་སྐྱེས་པའི་གངས་ཀྱི་མུ་ཁྱུད་ལ། ལུགས་གཉིས་ཐབས་ཤེས་སྟོང་གི་མཁར་བསྐྱུར་བའི། ད་འདི་ལྷན་ཅིག་སྐྱེས་པའི་ཟེར་ནོ་དེ་གོ་བ་རག་མོ་ཟེར་ར། བོད་ཁ་བ་གངས་ཅན་དུ་གངས་རིའི་མུ་ཁྱུད་ཀྱི་སྐོར་ཁྱེར་ནོ་རེད། གངས་རིའི་མུ་ཁྱུད་དེ་མིས་བཟོས་ནི་མ་རེད་རེད། རང་བྱུང་གི་ཁུར་ཀ་གྲུབ་ནི་གི་འདི་མྱིང་ལྷན་ཅིག་སྐྱེས་པའི་ཟེར། དེ་གི་གངས་རིའི་མུ་ཁྱུད་ལ། ལྷན་ཅིག་སྐྱེས་པའི་གངས་ཀྱི་མུ་ཁྱུད་ལ། ལུགས་གཉིས་ཐབས་ཤེས་སྟོང་གི་མཁར་བསྐྱུར་བའི་ཟེར་ན་ད། ལུགས་གཉིས་གི་ཆོས་དང་སྲིད། རེད་ཨ། ཆོས་ལ་ཆོས་དང་འབྲེལ་བའི་གཙུག་ལག་ཤེས་རིག་ད་བཙན་པོའི་རྒྱལ་རབས་ནང་པ་སངས་རྒྱས་ཆོས་ནང་འདྲེན་བྱས་པ་ལ་སོགས་པ་རེ་རེ། འདི་ནི་ལུགས་གཉིས་གི་ད་ཐབས་ཤེས་སྟོང་གི་མཁར་བསྐྱུར་བའི་ཟེར་ན་ད་ཕོ་བྲང་དཀར་པོ་སྟོང་གི་འདི་མོའི་མཁར་བཞེངས་ཟིག་ཟེར་ནི་རེད། ལུགས་གཉིས་ཀྱི་རྒྱལ་ཐབས་དེ་སྟོང་གི་མཁར་ད་དཔེ་བླངས་ནི་རེད། རིགས་གསུམ་མགོན་པོའི་སྤྲུལ་པའི་རྒྱལ་ཁམས་འདིས། མཐའ་བཞིའི་རྒྱལ་ཁྱོན་སུ་ཡིས་འཇལ་བར་ནུས་ཟེར། ད་དེ་ལྟ་བུའི་གི་བཙན་པོའི་རྒྱལ་རབས་དེའི་གི་དབང་བསྒྱུར་མཁན་གྱི་མི་དབང་གོང་མ་དེ་དག་རིགས་གསུམ་མགོན་པོའི་སྤྲུལ་པ་རེད་ཟེར་ན། དེའི་གི་རིགས་གསུམ་མགོན་པོའི་སྤྲུལ་པའི་རྒྱལ་ཁམས་འདིའི་གི་ཕྱོགས་བཞིའི་རྒྱལ་ཁྱོན་དེ་སྐབས་དེ་དུས་མྱི་ཟིག་གི་རང་ང་ད་ག་ཟིག་བཤད་དགོས་ན་མཐའ་གི་རྒྱལ་ཁྱོན་དེ་འཇལ་མི་ཐུབ་པ་ཟིག་རེད་གསུངས་པ་རེད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་འདི་གཅིག་གཉིས་གསུམ་བཞི་ཟེར་ན་ད་འདི་བའི་སྒྲ་རྒྱན་ནི་བཞག་གོ་གི་ད། འདི་བཤད་གི་ཡི་ཚིག་འཇོག་དགོས་ནི་སོང་གི་ད། དེ་མི་བཞག་གོ་གི། ཡ་ད་འདི་ནི་བཤད་མ་བཤད་མེད་གི། ཡ་ད་རེད། ད་ནི་ད་གི་ཆེད་ཀྱི་དགེ་འདུན་ཆོས་འཕེལ་གྱི་འདིའི་རྒྱལ་རབས་ཀྱི་ནང་ནས། ཁ་སང་བོད་ཀྱི་མིང་ཐོགས་ཚུལ་ཏེ། ད་སྔོན་གྱི་བཙན་པོ་ལ་སོགས་པའི་སྐབས་ཀྱི་ཆོས་དང་ཆ་ལུགས་ཆི་ཟིག་ཡིན་སྐོར། བཞུགས་ས་ཆི་མོ་ཟིག་གི་ཡིན་སྐོར། ད་རེད། ད་ནི་ད་མངའ་ཁོངས་རྒྱ་སྐྱེད་ཆི་མོ་ཟིག་ཡིན་སྐོར་མདོར་བསྡུས་ཟིག་བཤད་ནི་རེད། འདི་ཐམས་ཅད་པོ་དེ་རགས་ཙམ་ཟིག་གོ་བ་ལོན་ན། དེ་ནི་བཙན་པོའི་རྒྱལ་རབས་དངོས་གཞི་འདི་རེད་སོང་ཙིག་གི་སེམས་ནང་འཇོག་བདེ་ནི་རེད་མ། ད་མི་ད་རྒྱལ་རབས་མྱི་ཟིག་གི་མྱིང་བཤད་ན་ད་ཁྲི་སྲོང་ལྡེ་བཙན་ང་རང་ང་ཅིག་ཅིག་ཅིག་མིག་མིག་མིག་ཟེར་རུང་། ད་གོ་བ་ལོན་ནི་མ་ར། ཁྲི་སྲོང་ལྡེ་བཙན་ཟེར་གི་འདུག་རྒྱུ་བོ་དེ་གི་དུས་རབས་དེ་གི་ཅིག་སེམས་དུ་ཡར་ར་སོང་ནི་ཁུར་གི་དུས་ཡོད་ན། དེའི་དུས་བོད་དུ་ཆི་མོ་ཟིག་ནི་རགས་ཙམ་ཟིག་སེམས་པ་ཤར་དགོས་ནི། ས་ཆ་གི་རྒྱ་ཁྱོན། ཁུར་གི་གོམ་པ། ཁུར་གི་སྡོད་གནས། ཁུར་གི་སྒྲིག་གཞི། དེ་གི་ཁྲིམས་གི་གནས་སྟངས་ཁ་ཚང་རགས་ཙམ་ཟིག་གོ་དུས། དེ་གི་དེའི་རྒྱལ་རབས་དེ་གི་དེ་ནས་ད་དེའི་སྐབས་ཀྱི་རིག་གནས་སེམས་ཁམས་མ་གོ་བ་བླངས་ནི་མྱི་དང་མྱིའི་གནས་སྟངས་གོ་བ་བླངས་ཙིག་གི་དེའི་རྒྱལ་རབས་དེ་བཤད་པ་རྒྱག་ཐུབ་ནི་རེད་ཟེར་ནི། དེ་མོ་ཟིག་རེད། དེ་མོ་ཟིག་དེ་ནས་ཡིད་བརྟན་འཕེར་བའི་རྒྱལ་རབས་སྨྲ་བ་ལ། སྔ་ཕྱིའི་དུས་ཚིགས་ཤེས་པ་མེད་དུ་མི་རུང་བ་ཡིན་པས་ཟེར། འདི་ཁ་ཉིན་ངས་ཁྱེད་རྣམ་པ་ཞུ་རྒྱུ་བོ་དེ་རེད། ལོ་རྒྱུས་རིག་པ་གི་ཁྱབ་ཁོངས་འདི་གི་ལོ་རབས་རིག་པ། 年代学 ཟེར་གི་འདུག་རྒྱུ་ད་ཡང་ཡན་ལག་གཙོ་བོ་ཟིག་རེད་ཟེར་ཡ། དགེ་འདུན་ཆོས་འཕེལ་གི་འདི་ནས་དག་གསུང་གོ་ནི་རེད། ད་ཁོང་གི་འདི་རིགས་རྒྱལ་རབས་ཟིག་འབྲི་དགོས་ཁ་ཡིན་ན་སྔ་ཕྱིའི་དུས་ཚིགས་ཟིག་ཤེས་དགོས་ག་ཟེར་ནི་རེད། སྲོང་བཙན་སྒམ་པོ་ཟེར་གི་འདུག་རྒྱུ་དེ་དུས་ནམ་ཟིག་རེད་ཟེར་དུས། ཁ་སང་དེ་རིང་གི་ཆེད་ཀྱི་དུས་རབས་གཅིག་གཅིག་དཔེར་ན་དུས་རབས་བརྒྱད་པའི་གཅིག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 ་སྐབས་ཟིག་རེད་ཡ། སྲོང་བཙན་སྒམ་པོ་དུས་རབས་བདུན་པའི་གཅིག་གཅིག་རེད་ཟེར་ན། དུས་རབས་ཟེར་ན་ད་རྩག་གཞི་བཟོ་རྒྱུ་གི་འདི་སྔ་ཕྱིའི་དུས་ཚིགས་གསལ་བོ་ཟིག་མ་ཤེས་ན་ལོ་རྒྱུས་འགྲིག་འགྱོ་ནི་རེད་ཟེར་ནི་རེད། འདི་གི་ལོ་རབས་ཀྱི་རིག་པ་དེ་ཟུར་ཙམ་ཟིག་བཤད་དགོས་ནི་རེད། དངོས་གནས་ཧ་ལས་པ་རེད་བསམ་གི། དགེ་འདུན་ཆོས་འཕེལ་གི་དུས་སྐབས་ལོ་རྒྱུས་ཡང་ཁོ་ནས་གནད་འགག་ཐམས་ཅད་པོ་ཧ་གོ་བཞག་གི་འདི། ད་རྒྱུ་ཆ་དེ་མོའི་ཕུན་སུམ་ཚོགས་པ་ཟིག་དེབ་ཐེར་དཀར་བོ་ཧར་ནང་ད་རྩོམ་མི་དགོས་རྒྱུ་ཟིག་སྒྲིག་ཐུབ་ཡོད་པ་མ་རེད་དེ། དེབ་ཐེར་དཀར་བོའི་ནང་འདི་ཚན་པ་ཚན་པ་ཟེར་ར་ལེན་ཚུལ་གི་ལོ་རྒྱུས་ཟེར་གི་འདུག་རྒྱུ་ཉམས་ཞིབ་བྱེད་དགོས་ན་ཤེས་རྒྱུ་བོ་ཆི་ཟིག་ཡོད་ག། ལོ་རྒྱུས་ཉམས་ཞིབ་བྱེད་དུས་ནི་འཇམ་དཔལ་རྩ་རྒྱུད་ཀྱི་ལུང་མང་བོ་དྲངས་ཀྱི་མ་རེད། ད་ཁ་གོ་ག། ལོ་རྒྱུས་ཟེར་གི་འདུག་རྒྱུ་ཉམས་ཞིབ་བྱེད་དུས། གི་གཉིས་ཀྱི་འཕགས་པ་ཐུགས་རྗེ་ཆེན་པོ་དང་བོད་ཁ་བ་གངས་ཅན་གི་དོན་དག་ཐུགས་བསྐྱེད་ཚུལ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་གནས་དང་དུ་ཆེན་པོ་མ་རེད། གི་ཆེད་ཀྱི་ད་སྔ་སྔོན་གྱི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱི་ལོ་རྒྱུས་ཀྱི་སྐབས་དོ་སྣང་ཡེད་ས་བོ་རིགས་དུ་ཆེན་པོ་ཡིན་ནི་རེད་ཟེར་ནོ། དེ་དངོས་གནས་ལོ་རྒྱུས་ཟེར་རྒྱུ་ནི་སོ་སོའི་སྐྱེ་བོ་རང་ག་ཐམས་ཅད་ཀྱི་སེམས་ངོ་ཤོང་རྒྱུ་གི་འགྲོ་བ་མི་གི་བྱུང་རབས་བཤད་དགོས་ནི། དེ་བཤད་དགོས་དུས་དགེ་འདུན་ཆོས་འཕེལ་གྱི་འདི་ལོ་རྒྱུས་ཡ་ཉེ་བར་མཁོ་ནི་གི་འདང་རྒྱག་ས་དང་ནི་བདེ་པོ་ཟེར་ར་བཟུང་། དེ་སོང་ཙིག་གི་ད་ཡིད་རྟོན་འཕེར་བའི་རྒྱལ་རབས་ཤིག་སྨྲ་བ་ལ། སྔ་ཕྱིའི་དུས་ཚིགས་ཤེས་པ་མེད་དུ་མི་རུང་བ་ཡིན་པས་ཡིན། འདིར་ལོ་ཚིགས་ཀྱི་རིམ་པ་གང་ལ་སྦྱོར་བའི་གཞི་བཤད་པར་བྱ་སྟེ། འདིར་ལོ་ཚིགས་ཀྱི་རིམ་པ་གང་ལ་སྦྱོར་བའི་གཞི་བཤད་པར་བྱ་སྟེ། ད་ཁོའི་ལོ་རྒྱུས་འདི་མ་ར་འདིར་ཡོད་བྲིས་ནི་སོང་ཙིག་གི། ཁོའི་ལོ་ཚིགས་འདི་དུས་ཚིགས་གང་དང་གང་ལ་སྦྱོར་བའི་གཞི་ཟིག་བཤད་དགོས་ག་ཟེར། དེ་ཡང་འོག་ཏུ་བཀོད་པའི་བྱུང་བ་འདི་རྣམས་རབ་བྱུང་དང་པོ་སོགས་ཀྱི་ཁོངས་སུ་མི་འདུ་བ་ཡིན་ལ། ད་རབ་བྱུང་དང་པོ་བརྩི་སྲོལ་མ་དར་ཡར་ནང་ཟིག་རེད། ཁོངས་སུ་མི་འདུ་བ་ཡིན་ལ། དེ་ཡན་གྱི་ལོ་རྣམས་བསྣན་པའི་ལུགས་སུ་བརྩི་བ་ཡང་ད་རབ་བྱུང་བརྩི་ཚུལ་ལྟར་ཆེ་ཟིག་མ་འགོར་ཟིག་རེད་དེ། དེ་གི་རབ་བྱུང་དང་པོ་སོགས་ཀྱི་ཁོངས་སུ་ནི་མི་འདུ་བ་ཟེར། དེ་ཡན་གྱི་ལོ་རྣམས་བསྣན་པའི་ལུགས་སུ་བརྩི་བ་ཡང་སྟབས་མི་བདེ་ཞིང་ཟེར། རབ་བྱུང་དང་པོའི་ཡར་ནང་གི་ལོ་200། རབ་བྱུང་དང་པོའི་ཡར་ནང་གི་ལོ་300་ཟེར་དེ་རིགས་ཐོག་སྣོན་ནི་བརྩི་དགོས་བརྩི་གི་ཡང་བརྩི་མི་བདེ་གི་ཟེར། ད་དེང་སང་རྒྱ་ནག་ལྟ་བུ་ཟེར་ན་དེ་རིགས་བརྩི་དགོས་ནི་རེད། སྤྱི་ལོའི་སྔོན་གྱི་ཟེར་ན་སྤྱི་ལོའི་ཐོག་སྣོན་ནི་བསྣན་པའི་ལུགས་སུ་བརྩི་གི་ཡོད་ནི་རེད། དེ་མཚམས་མཚམས་མ་མགོ་འཁྲུག་རྒྱུ་བྱེད་རྩིས་རེད། ད་ཡང་གོམས་སོང་ཟིག་གི་དེ་མི་སྐྱོན་གི། ད་སྤྱི་ལོ་ཟེར་ན་མར་ར་བརྩིས་བཞག་ཟིག་གི། སྤྱི་ལོ་སྔོན་གྱི་ཟེར་དུས་ཡར་ར་ཡར་ར་ཡར་ར་ཐོག་ལོ་བསྣན་ནི་འཇོག་གོ་ནི་རེད། དགེ་འདུན་ཆོས་འཕེལ་གི་འདི་ནས་ཁོང་གི་དེའི་བརྩི་རྩིས་ཡིན་ནི། རབ་བྱུང་གཞིར་བཞག་ཡིན་ནི། དེའི་ཐོག་བསྣན་པའི་ལུགས་སུ་བརྩིས་ན་སྟབས་མི་བདེ་གི་གསུངས་ནི་རེད། དེ་ནས་རྒྱ་གར་བ་ལ་ལོ་བརྩི་ཚུལ་ཟིག་སྦུབ་བཀྲ་མའི་ལོ་ཚིགས་ཟེར་རྒྱུ་ཟིག་གི་དེ་མོ་གི་བརྩི་ཚུལ་ཟིག་ཡོད་གི། ད་དེ་གི་ཁྱེད་ཀྱི་བོད་ཁ་བ་གངས་ཅན་གི་ཕྱོགས་འདི་དེའི་བརྩི་ཚུལ་དེ་རྒྱུས་མེད་གི་ཟེར། རྒྱུས་མེད་ནི་ཟིག་ཁོང་གི་མཁས་རྟགས་བཏོན་ན་དེའི་ལོ་ཚིགས་དག་གཞིར་བཞག་བྱས་ཚུལ་ད་མགོ་འཁྲུག་པའི་རྐྱེན་དུ་འགྱུར་བ་རེད། རབ་བྱུང་དང་པོ་སོགས་ཀྱི་ཁོངས་སུ་མི་འདུ་བ་རེད། དེ་ནས་ད་རྒྱ་གར་གི་བརྩི་ཚུལ་དེ་ཡིན་ན་མགོ་འཁྲུག་པའི་རྐྱེན་དུ་འགྱུར་གི། གཞན་ཕྱི་ལོར་གྲགས་པ་དེ་ཡང་ཡེ་ཤེས་གྲོང་པའི་ལོ་ནས་བརྩི་བར་འདུག་པས་རང་ཅག་ལ་འོས་འགན་མི་ཆེ་བར་མཐོང་ནས་ཟེར། ད་དེང་སང་ཕྱི་ལོར་ཟེར་ན་ཆོག་གི། ད་སྤྱི་ལོ་ཟེར་ན་གི་ཁྱེད་ཀྱི་ཕྱི་སོ་ནས་ཧར་ནང་ནས་བཙན་བྱོལ་གི་ནང་ནས་འདི་ལོ་རྟགས་འདི་ཕྱི་ལོ་ཟེར་འབྲི་གོ་གི། གི་ཁྱེད་ཀྱི་སྤྱི་ལོ་ཟེར་འབྲི་གོ་ནི་རེད། ད་སྤྱི་ལོ་ཟེར་རྒྱུ་གི་ཆ་རྒྱ་ཡིག་གི་རྗེས་སུ་འབྲང་གི་ཡོད་རེད་ར། ད་རེས་དེ་ང་ཡིན་ན་མཚམས་མཚམས་མ་དེ་སྤྱི་ལོ་ཟེར་རྒྱུ་དེ་འབྲི་གི་ཡོད། རྒྱ་ཡིག་གི་ཀུང་ཡོན་ཟེར་བཞག་ནི་རེད། དེ་གི་ཁྱེད་ཀྱི་ཐད་ཀྱི་རེད། དེ་ནི་སྤྱི་ལོ་ཟེར་ནི་རེད། ད་འཛམ་གླིང་སྤྱི་གི་བརྩི་སྲོལ་ལྟ་བུ་ཟིག་འཛམ་གླིང་སྤྱིའི་ལོ་གི་བརྩི་གཞི་ལོག་བསྡད་ནི་རེད། དེ་ཡིན་སོང་དུས་རྒྱ་ནག་ཁོ་ནའི་རྗེས་སུ་འབྲང་ནི་མིན་ད། ད་འདི་ཕལ་ཆེར་འཛམ་གླིང་སྤྱིའི་བརྩི་སྲོལ་ལ་ལོག་བསྡད་གི་བསམ་མི། ད་སྤྱི་ལོ་ཡིན་པ་ཁས་བླངས་བཞག་ནི་རེད། ད་གི་སྤྱི་ལོ་ཟེར་གོ་ནི་རེད། དགེ་འདུན་ཆོས་འཕེལ་གྱི་སྐབས་སུ་འདི་ཕྱི་ལོར་ཟེར་ན་འདྲ་གི། ད་ཕྱི་རྒྱལ་བ་རྣམས་ཀྱི་བརྩི་སྲོལ་གྱི་ལུགས་ཟིག་རེད་ཟེར། དེ་ཕྱི་རྒྱལ་བའི་ཁུར་གི་ཡེ་ཤུ་གི་སྟོན་པ་ཡེ་ཤུ་མ་ཤི་ཀ་གྲོངས་པའི་ལོ་ནས། ད་གྲོངས་པའི་ལོ་ཏག་ཏག་ཡིན་ས་མ་རེད། གྲོངས་པའི་རྗེས་ནས་ལོ་3་ཡིན་ན་ལོ་6་ཡིན་ན་གང་ལྟར་དེ་ཟིག་ནས་བརྩི་གཞི་ཡིན་སོང་དུས་རང་ཅག་ལ་འོས་འགན་མི་ཆེ་རུ་མཐོང་ནས་ཟེར། ད་གི་ཁྱེད་ཀྱིས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་དད་པ་བྱེད་མཁན་གཙོ་བོར་གྱུར་ཡོད་ཁ་གངས་ཅན་གྱི་ལྗོངས་འདི་མི་ཟིག་ནས་མུ་སྟེགས་ཀྱི་སྟོན་པ་ཟིག་གི་འདས་ལོ་ཟིག་ནས་བརྩི་གཞི་ཡིན་ན་འགྲིག་རྒྱུ་དེ་གི་ཁྱེད་ཅག་གི་སྐབས་སུ་མ་བབ་པ་ཟིག་རེད་ད་གསུངས་རེད། དགེ་འདུན་ཆོས་འཕེལ་གྱིས། དེ་གི་ཁོང་གི་དོན་འདི་འོས་འགན་མི་ཆེ་མཐོང་ནས། ད་ཁྱོད་ལོ་གི་བརྩི་གཞི་ཆི་ཟིག་ཡེད་རྒྱུ་ཡིན་ཟེར། རྒྱལ་རབས་རྣམས་སངས་རྒྱས་མྱ་ངན་ལས་འདས་ནས་དུ་སོང་ལ་སྦྱོར་བར་ཤེས་སོ་ཟེར། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་ཆི་མོ་ཟིག་འགོར་ཟིག་དེ་གི་བརྩི་གཞི་ཡིན་ན་ཁོང་གིས་བཤད་རྒྱུ་ཡིན་ད་གསུངས་རེད། ད་ལོ་རབས་དེ་དེ་ཆ་བཞག་ནས་ཁོང་གིས་བཤད་རྒྱུ་ཡིན་ཟེར། དེའི་དུས་ད་དགེ་འདུན་ཆོས་འཕེལ་རྙོག་དྲ་ཟིག་འཕྲད་ཀྱི་རེད། ད་ལོ་རྒྱུས་ནི་འདི་རིགས་འབྲི་དགོས་དུས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་འདས་ལོ་ནས། ད་མྱ་ངན་ལས་འདས་ནས་ལོ་60འི་མཚམས་པ་70འི་མཚམས་པ་30འི་མཚམས་པ་ཟེར་དེ་རིགས་བཤད་དགོས་དུས། སངས་རྒྱས་སྐུ་མྱ་ངན་ལས་ག་དུས་ཟིག་ག་འདས་ནི་རེད་ཟེར་དུས། ད་ནང་བསྟན་གྱི་རྗེས་འཇུག་མཁས་པ་ཐམས་ཅད་རྩ་བ་ཉིད་ནས་མཐུན་ནི་མ་རེད་དེ། གཏན་ནས་མཐུན་ནི་མ་ལོ། ད་རྙོག་དྲ་ཆེ་ཆེ་ཟིག་གི་མགོ་འདྲེན་འགྲོ་ཐོན་ཀྱང་མ་རེད། ད་ཐོན་སོང་དུས་དེའི་སྐོར་ར་ད་ཁོང་གི་ནང་ནས་བཤད་རྒྱུ་ཟིག་ག་མདོར་བསྡུས་ཟིག་མེད་ཐབས་མེད་རེད། སྟོན་པ་འདས་པའི་ལོ་གང་ཡིན་ལའང་མཁས་པ་རྣམས་ཤིན་ཏུ་མི་མཐུན་མོད་ཀྱི། འདིར་བཀོད་པ་ནི་ལྷོ་ཕྱོགས་སིངྒ་ལ་བའི་གནས་བརྟན་པ་དག་གི་ལུགས་དེ་ཡིན་ཞིང་། ད་དགེ་འདུན་ཆོས་འཕེལ་སིངྒ་ལའི་གླིང་ང་ཕེབས་ནི་རེད་ད། ད་ཁྱེད་རྣམ་པས་གཏམ་རྒྱུད་གསེར་ཐང་ཟིག་ཀློག་ཐུབ་ཚིག་གི་ཧ་ལས་ཡག་པ་ཡོད་ནི་རེད། སིངྒ་ལའི་དགོན་པའི་ནང་ཡིན་ནང་ཟིག་དགེ་འདུན་ཆོས་འཕེལ་བཞུགས་བཞག་ནི་རེད། ད་གི་ལྷོ་ཕྱོགས་སིངྒ་ལ་བ་དེ་གྲུབ་མཐའ་ཆི་ཟེར་ནི་གོ། བྱེ་བྲག་སྨྲ་བའི་གྲུབ་མཐའ་འཛིན་མཁན་གི་དེ་མོ་གི་དེ་ན་ནང་བསྟན་གི་སྡེ་ཧ་ལས་པ་ཡོད་ནི་རེད། དེ་གི་ལུགས་སྲོལ་ཆེས་གནའ་བོའི་དུས་ཀྱི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་དུས་སྐབས་ཀྱི་གནས་བརྟན་འདུལ་བ་འཛིན་པ་རྣམས་ཀྱིས་འདུལ་བའི་ཕྱག་ནས་ཕྲ་ཞིང་ཕྲ་བ་ཧ་ལས་པ་མཇལ་རྒྱུ་ཡོད་ས་རེད་ད་ན། དེ་མོ་ཟིག་རེད། དེ་ནས་ད་དེ་ནས་གཙོ་བོ་ད་ལྟ་གྲུབ་ད་གི་གཅིག་གི་སྨན་པ་རེད་ཟེར་ནས་ཁྱད་གསོད་རྩ་བ་ཉིད་ནས་དགོས་རྒྱུ་ཡོད་ནི་མ་རེད་ར། སྟོན་པ་བཅོམ་ལྡན་འདས་ཀྱི་ལུགས་རྣམ་པར་དག་པ་འཛིན་མཁན་རེད། དེ་ནས་ད་ལོ་ཚིགས་ཀྱི་སྟེང་ནས་སིངྒ་ལ་བའི་གནས་བརྟན་པ་རྣམས་ཀྱི་ལོ་བརྩི་ཚུལ་དང་། གཞུག་ནས་ཐེག་ཆེན་གྱི་རྗེས་འབྲང་གི་མཁས་པ་སོ་སོའི་ལོ་ཚིགས་བརྩི་ཚུལ་གཉིས་ཀྱི་ནང་ནས་ཁུངས་བཙན་པོ་དེ་ལྷོ་ཕྱོགས་སིངྒ་ལ་བ་རྣམས་རེད་ཟེར། སིངྒ་ལ་བ་རྣམས་འདི་དག་ད་བསམ་གྱིས་མི་ཁྱབ་པ་དང་བསམ་གྱིས་མི་ཁྱབ་པའི་ནུས་པ་ཧ་ལས་པ་མོ་བ་ཡོད་ནི་མ་རེད། ཡིན་ད་མིན་གི་ཏན་ཏན་ཏིག་ཏིག་གི་ཐ་མལ་པའི་སྐྱེ་བོ་རྣམས་ཀྱི་བསམ་ཚུལ་དང་མོས་ཚུལ། དབང་པོ་ཤེས་པ་རྟོགས་པ་འདི་ཡིད་རྟོན་ཡིན་ནི་དང་། འདི་གཞིར་བཞག་གི་ཐོག་ནས་སངས་རྒྱས་ཀྱི་མཛད་པ་རྣམ་ཐར་ཡིན་དང་། འདི་གཞིར་བཞག་གི་སྟེང་ནས་གོ་བ་ལེན་མཁན་གྱི་ཚོགས་པ་ཞིག་རེད། དེའི་དུས་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་ཇི་ཙམ་འགོར་བ་དེ་ཚོའི་ནང་བསམ་གྱིས་མི་ཁྱབ་པའི་སྐད་ཆ་མང་བྲིས་ཡོད་ནི་མ་རེད་ཟེར། ད་གི་འདི་ཁུངས་བཙུན་པ་ལོག་སོང་ནི་རེད། ད་ལོ་རྒྱུས་ཀྱི་སྐལ་བ་རེད་ཡ། དེར་མཐོང་སྟེ། དེ་ཡང་སངས་རྒྱས་འདས་ནས་2300་ལས་མི་ཉུང་བ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ཡབ་ངོ་རིའི་རྒྱལ་པོ་ཙནྡྲ་གུཔྟ་པའི་སྐབས་སུ་ཡ་ཝ་ནའི་བློན་པོ་མེ་ག་སི་ཐན་རྒྱ་གར་དབུས་སུ་སླེབས་ཤིང་། སྐྱ་ནར་བའི་དྲུང་དུ་ཡུན་རིང་བསྡད་པ་དེའི་ལམ་ཡིག་ཏུ། ཡུལ་དབུས་ན་སངས་རྒྱས་རབ་བྱུང་བཞུགས་པ་མཐོང་ཚུལ་སོགས་བྲིས་པ་འདིས་ཤེས་ལ། ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2300། ད་དགེ་འདུན་ཆོས་འཕེལ་གྱི་སྐབས་ལོ་2300་འགོར་ཟིན་པ་དེ་ད་100%ཐམ་པ་གཏན་འཁེལ་རེད་ཟེར་ནས། ད་ལྟ་ཡར་ནང་ལ་ཆི་མོ་ཟེར་ན་མང་། 2300་མ་མཐའ་འགོར་འདུག་གི། ད་གང་རེད་ཟེར་ན་རྒྱལ་པོ་མྱ་ངན་མེད་ཕལ་ཆེར་2200། ད་2200 300་ལ་རྒྱལ་པོ་མྱ་ངན་མེད་ཁིར་ཀ་འགོར་འདུག། མྱ་ངན་མེད་ཀྱི་ཡབ་ཀྱི་དངོས་སུ་བྲིས་ནས་ནང་། རྒྱ་གར་ཡུལ་དབུས་ནས་སངས་རྒྱས་ཀྱི་རྟགས་འཛིན་པའི་རབ་བྱུང་ལ་འཁྲུངས་ཚུལ་བྲིས་ཡོད་དུས་ན། ད་ལོ་2300་འགོར་དོ་ནོ་གཞིར་བཞག་རེད་ཟེར། བློན་པོ་དེ་དང་ཟླ་བ་སྦས་དུས་ན་ཅུང་ཟད་ཀྱང་མི་ནོར་བར་བརྩི་ནོ་ཟེར། རེད། ད་དེ་གང་ལྟར་དུ་གཏན་འཁེལ་རེད་ཟེར། སྟོན་པ་འདས་ནས་ལོ་2500་ལས་མི་མང་བ་ནི་སྙིང་རྗེ་བད་དཀར་དང་ལྷ་ལས་ཕུལ་བྱུང་གི་འགྲེལ། སྟོན་པ་འདས་ནས་ལོ་100་ན་མྱ་ངན་མེད་འབྱུང་བར་གསུངས་ཤིང་། ད་སྟོན་པ་བཅོམ་ལྡན་འདས་འདས་ནས་ཆེས་ཉུང་ན་ལོ་2300་མར་ནང་མི་ཉུང་གི། ད་རེས་དག་གི་དཔང་རྟགས་ཉན་གི། 2500་ཡར་ནང་ཧུ་གི་མང་ཁ་མི་ཉན་གི། མི་ཉན་གི་མི་སྙིང་རྗེ་བད་དཀར་གི་མདོ་དང་ལྷ་ལས་ཕུལ་བྱུང་གི་འགྲེལ་ཡིག་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་100་གི་འཕྲོ་རྒྱལ་པོ་མྱ་ངན་མེད་བྱུང་ནས་ཟེར་བྲིས་ཡོད་གི། ད་མྱ་ངན་མེད་གི་སྐོར་ར་དོགས་གཅོད་མང་ཡོད་ནི། ད་གི་ཅི་ནི་བཤད་མ་བཤད་མེད་གི། མྱ་ངན་མེད་གཉིས། སྤྱིར་ན་གི་གཅིག་གིས་སངས་རྒྱས་གི་རུས་རྒྱུད་གི་རྒྱལ་རབས། ཤཱཀྱའི་རྒྱལ་རབས་འདི་རྒྱ་གར་གི་རྒྱལ་རབས་གི་ནང་ཧང་སི་གི་རྒྱལ་ཕྲན་ཆུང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 ་ཟིག་རེད། རྒྱ་གར་སྤྱིའི་རྒྱལ་རབས་གི་ནང་འབྲེལ་ཡོད་ནི་རྒྱལ་རབས་ཟིག་མ་རེད། མྱ་ངན་མེད་གི་རྒྱལ་རྒྱུད་མོ་རའི་རྒྱལ་རྒྱུད་འདི་རྒྱ་གར་གི་རྒྱལ་རབས་གི་ནང་ནས་ཧ་ལས་པའི་རྒྱལ་རབས་ཆེ་ཟིག་རེད། རྨ་བྱའི་རྒྱལ་རབས་ཟེར་ཟིག་གི། ད་སོང་ད་རུང་ཡིན་རུང་རྒྱ་གར་ན་མགྲོན་ཁང་ཆེ་ད་གི་ཅིག་གི་ཟ་ཁང་ཆེ་ད་དེ་མིང་མྱ་ངན་མེད་གི་མྱིང་འདོགས་ནི་ད་ཧུག་ནི་ཡོད་ནི་རེད། ད་ཨ་ཤོ་ཀ་ཟེར་དུས་སྐད་གྲགས་ནི་རེད། ད་རྒྱ་སྐད་གི་ཨ་ཡོད་ཝང་ཟེར་ནི། རྒྱ་ནག་གི་དགོན་པ་ལ་ལའི་མྱིང་སོ་ཨ་ཤོ་ཀའི་དགོན་པ་ཟེར་བཏགས་པ་ས་དེ་མིང་ཡོད་ནི་རེད། གང་ལྟར་མྱ་ངན་མེད་ད་ཧ་ལས་པའི་རྒྱལ་པོ་གྲགས་ཅན་ཟིག་རེད། ངེད་ཅག་གི་བོད་གི་ཡི་གེ་ནང་ཡོད་ཀྱི་རྒྱ་གར་གི་རྒྱལ་པོ་ཆེ་ནང་ནས་སངས་རྒྱས་ཀྱི་རྒྱལ་རྒྱུད་དེ་ཡང་རྒྱ་གར་གི་རྒྱལ་ཕྲན་ཆུང་ཆུང་ཟིག་གི་རྒྱལ་རྒྱུད་རེད། སངས་རྒྱས་ཀྱི་སྐུ་འཁྲུངས་ཡུལ་རུས་རྒྱུད་ཟེར་དགོས་ནི་ར། ད་རང་གི་ཅི་ཟེར་ནས་བཤད་ཟིག་དེའི་ནང་ལྟ་རྒྱུ་ཟིག་གི་ད་ལོ་2300་མར་ནང་མི་མང་གི། 2500་ཡར་ནང་མི་ཉུང་གི། ད་དེ་གཉིས་བར་ན་ཡོད་གི་བ་དག་སོང་། རྟོག་གེ་འབར་བ་དང་དབའ་བཞེད་སྡེ་བ་ཐ་དད་དུ་འབྱེད་པ་ལས་160་ན་ཡིན་ཞེས་བཤད་ཟེར། ད་ལ་ལ་ནས་160་ན་རྒྱལ་པོ་མྱ་ངན་མེད་སྐྱེས་ནས་ཟེར་བཤད་དོ་གི། ཀུན་མཁྱེན་བས་110་བ་ལ་མྱ་ངན་མེད་ཀྱི་སྦྱིན་བདག་བྱས་ནས་བཀའ་བདག་གཉིས་པ་བྱས་རག་སོང་ཟེར། ད་ཐམས་ཅད་པོ་ད་གང་ལྟར་སངས་རྒྱས་སྐུ་མྱ་ངན་ལས་འདས་ནས་100་དང་160་བར་དུ་ན་ཡོད་གི། མྱ་ངན་མེད་བྱོན་པའི་དུས་རབས། སིངྒ་ལ་བའི་གནས་བརྟན་མིང་ཆེན་གྱིས་མཛད་པའི་མ་ཧཱ་བྷང་ག་ར་261་ག་མྱ་ངན་མེད་ཁྲི་ལ་འགོད་དེ་ཟེར། དེའི་ནང་ན་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་261་གི་ཐད་དུ་མྱ་ངན་མེད་ཁྲི་ལ་བཀོད་ནི་ཡིན་དུ་བརྗོད་གི་ཟེར། གོང་ནས་སྐུ་མྱ་ངན་ལས་འདས་ནས་ལོ་100་ན་མྱ་ངན་མེད་བྱུང་ཟེར་བ་གི། ད་ལྟ་ཆེ་བར་ལོ་གི་ཧེ་བག་ཆེ་པོ་ཟིག་མེད་གི་ཟེར། ལོ་40་ར་སྲིད་བསྐྱངས་ནས་གྲོངས་ཞེས་པ་དང་། འགོས་ལོའི་གཏད་རབས་ཕྱོགས་འཆར་ཟིག་བསྒྱུར་བ་ལས་ཟེར། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་སྟོན་པའི་གཏད་རབས་བདུན་པོའི་སྐོར་ལོ་རྒྱུས་ཟིག་ཕྱོགས་འཆར་ཟིག་བོད་ཡིག་ག་བསྒྱུར་ཟིག་དེའི་ནང་ཆི་ཟིག་ཡོད་གི་ཟེར། བར་སྐབས་དེར་སངས་རྒྱས་འདས་ནས་ལོ་300་ལོན་ཏེ་མྱ་ངན་མེད་ཅེས་བྱ་བའི་རྒྱལ་པོ་དེ་ཤི་ནས། སངས་རྒྱས་མྱ་ངན་ལས་འདས་ནས་ལོ་300་ལོན་པའི་སྐབས་རྒྱལ་པོ་མྱ་ངན་མེད་གྲོངས་ནས་ཟེར་ཡོད་གི་ཟེར། འདི་ཐམས་ཅད་པོ་འདི་རེད། ད་ལོ་ཟིག་ཆ་རེ་ཆ་རེ་གི་ཧེ་བག་མ་གཏོགས་གང་ལྟར་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་101་ད་གཅིག་གི་ལྷག་ནས་ཆོས་རྒྱལ་པོ་མྱ་ངན་མེད་དུ་དེ་སྐབས་བྱོན་ནས་ད་ཡོང་ནས་ཡིན་པ་གཏན་འཁེལ་རེད། ཞེས་གསུངས་པ་གཉིས་ལོ་གཅིག་གིས་ཀྱང་ཆད་ལྷག་མེད་པར་སྙན་གྱིས་མཐུན་ནོ། སྙན་གྱིས་ཟེར་ཡོད་གི། ཡང་ཡོད། སྙན་གྱིས། སྙན་གྱིས་ཟེར་ན་ཆི་ཟེར་ནོ། མྱ་ངན་མེད་པར་སྙན་གྱིས་མཐུན་ནོ། ད་ལྟའི་སིངྒ་ལ་བའི་གླིང་གི་གནས་བརྟན་མིང་ཆེན་གྱིས་མཛད་པའི་ལོ་རྒྱུས་དེ་དང་འགོས་ལོའི་གཏད་རབས་ཕྱོགས་འཆར་ཟིག་བསྒྱུར་རྒྱུ་བོ་གཉིས་ཀྱི་ནང་དོན་ད་ལོ་ཚིགས་དག་གཅིག་པ་གཅིག་རྐྱང་མཐུན་གི་ཟེར་ཡོད་གི། རང་དེ་རེད། མྱ་ངན་མེད་འཁྲུངས་ནས་ཡོད་ངེས། དེས་ན་ཇི་ཙམ་མཆིས་ཀྱང་སྟོན་པ་འདས་ནས་ལོ་250འི་ནང་རོལ་དུ་མྱ་ངན་མེད་འཁྲུངས་ནས་ཡོད་ངེས་པས་སོ། དེའི་ཕྱིར་ཉན་ཐོས་སྡེ་པའི་གཏན་ཚིགས་འདི་ཁོ་ན་རྒྱུ་མཚན་ཅི་བས་ཆེ་བ་ཡིན་ཞིང་། གལ་ཏེ་ནོར་ན་ཡང་ལོ་བཅུ་སྐོར་འགའ་ཞིག་གི་ཆད་ལྷག་འབྱུང་སྲིད་པ་ཙམ་ཡིན་གྱི། སྟོང་གྲངས་ཕར་ཟད་བརྒྱ་གྲངས་ལའང་ནོར་བའི་གནས་མེད་དོ། ད་ཉན་ཐོས་སྡེ་པའི་དེང་སང་སིངྒ་ལ་བའི་སྟོན་པ་མྱ་ངན་ལས་འདས་ནས་ལོ་འཁོར་ཟིག་བརྩི་ཚུལ་གྱི་ཚད་འདི་ཙིག་གེ་ཟིག་ནོར་ན་ལོ་10་12། ད་བཅུ་སྐོར་ཁ་ཤས་རིགས་ནོར་འཁྲུལ་རེ་བྱུང་ཨེ་སྲིད་ད་མ་གཏོགས། བརྒྱ་སྐོར་སྟོང་ད་སྟོང་གི་ནོར་འགྱོ་རྒྱུ་ཟིག་ཕར་བཞག་ད་བརྒྱ་སྐོར་ཟིག་ནོར་བའི་གནས་མེད་གི་ཟིག་གི་ཆེ་གི་ལ་ལས་རྩི་སྲོལ་རེ་ཟིག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་ད་ལོ་3000་ད་4000་ཉེ་ཙམ་འགོར་འདུག་ནས་དེ་མོའི་རྩི་སྲོལ་ཡང་བོད་ད་ཡོད་གི་རེད། ད་ཕུ་ཁ་ཀླུ་སྒྲུབ་རྒྱ་མཚོའི་ལུགས་ཀྱི་རྩི་སྲོལ་ཡིན་ན་འདྲ་གི། ཙན་དན་ཇོ་བོའི་ལུགས་ཀྱི་རྩི་སྲོལ་ཡིན་ན་འདྲ་གི། ད་བར་ལོ་1000་རེ་ཆད་སོང་རེད་ད། སྟོན་པ་བཅོམ་ལྡན་འདས་ཐུན་མོང་སྐྱེ་བོའི་སྣང་ངོར་དགེ་སློང་གི་རྣམ་པར་བྱོན་པའི་སྐྱེས་བུ་ཟིག་རེད་ར། ཁོང་སྐུ་མྱ་ངན་ལས་འདས་ནས་ལོ་ཆི་མོ་ཟིག་འགོར་ནི་རེད་ཟེར་དུས། ལྟ་བ་གཅིག་དང་ལྟ་བ་གཅིག་བར་ལོ་1000་གི་ཧེ་བག་འཁོར་སོང་ནི་རེད་ད། ཧ་ལས་བཤད་ཁ་དཀའ་མོ་ཟིག་ནི་རེད། ད་གི་ད་ཐེག་ཆེན་པ་རྣམས་ཀྱིས་སྔོན་ན་གི་ཅི། འདི་ཞུ་ཡ་ཡོད་ནི་རེད་ཡ། སྔར་རྒྱ་བར་ཁ་ཆེ་ཀུན་ཏུ་ཡང་མཁས་པ་རྣམས་རྩི་ཚུལ་འདི་ཉིད་ལ་ཆ་འཇོག་པར་འདུག་ལ་ཟེར། སྔར་གི་དུས་སུ་རྒྱ་གར་ཡིན་ན་འདྲ་གི། བལ་པོ་ཡིན་ན་འདྲ་གི། ཁ་ཆེ་ལ་སོགས་པ་ཀུན་ཏུ་མཁས་པ་ཐམས་ཅད་ཀྱི། གནས་བརྟན་སྡེ་པའི་ལུགས་ཀྱི་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་གྲངས་རྩི་ཚུལ་འདི་ཉིད་ལ་ཆ་འཇོག་ནི་དང་འདི་ཡིད་རྟོན་ཡེ་གི་ཡོད་གི་ཟེར། སྤྱིར་སྔ་མོའི་དུས་སུ་ཉན་ཐོས་ཀྱི་དགོན་པ་རྣམས་ན་སངས་རྒྱས་འདས་ནས་ལོ་གྲངས་ཞག་གྲངས་ཅི་སོང་གི་ཐོ་ཉི་མ་རེ་རེ་བཞིན་འདེབས་སྲོལ་ཡོད་འདུག་པས། འདི་འདྲ་ཁུངས་སུ་མི་ཆེ་ན་གཞན་ཅི་ཞིག་ལ་བརྟེན་ཟེར། འདི་ད་གནད་འགག་གནད་འགག་གནད་འགག་རེད། སིངྒ་ལ་བའི་གླིང་སིངྒ་ལའི་གླིང་འདི་གི་གི་ཆིག་གི་ཡིད་རྟོན་ཡེ་དགོས་རྒྱུ་པོ་འདི། གནས་བརྟན་སྡེ་པའི་རྩི་སྲོལ་དེ་ཡིད་རྟོན་ཡེ་དགོས་རྒྱུ་ད་གི་ཆིག་རྒྱུ་མཚན་སྣ་ཁ་གཉིས་ངོས་འཛིན་རེད་ཡ། གཅིག་གང་རེད་ཟེར་ན་ཉན་ཐོས་ཀྱི་དགོན་པ་རྣམས་ སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་རེ་བཞིན་དུ་ཐོ་རྒྱག་རྒྱུའི་སྲོལ་ཡོད་ཟེར། ལོ་ཆི་འགོར་རུང་ཉི་མ་ཆི་འགོར་རུང་ལོ་རེ་བཞིན་དུ་ཐོ་རྒྱག་རྒྱུའི་སྲོལ་དུ་ལོ་ངོ་2000་ལྷག་བསྐྱངས་ནི་ད་དགེ་འདུན་ཆོས་འཕེལ་གི་དུས་རབས་དེ་གཏུགས་བཞག་སིང་ག་ལ་ཡོད། དེ་གཏུགས་ཐུབ་ཅིག་གི་ཕྱི་སོའི་མཐུན་རྐྱེན་ཆི་ཟིག་ཡོད་ནི་རེད་ཟེར་ན། སིང་ག་ལ་ཡོད་ལའང་ལོ་ངོ་2000་ལྷག་ནང་པའི་བསྟན་པ་ཆག་འཇིག་འགྱོ་མ་མྱོང་། དག་གནད་འགག་ཅིག་རེད་ར། ཆག་འཇིག་འགྱོ་མ་མྱོང་ཟེར་མ། རྒྱ་གར་གི་ད་ཡུལ་དབུས་མ་ག་དྷ་གི་ཆེ་གི་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཕ་ཁྱིམ་ལྟ་བུའི་མ་ག་དྷ་དགེ་འདུན་ཆོས་འཕེལ་གི་དག་སོང་བ་ནི་རེད། ལག་ལུག་གི་ཧྲི་མོ་དང་ཕ་ལང་གི་མག་པ་གཉིས་ཀྱིས་གང་སོང་ད་མེད་གི་ཟིན་རེད། ས་ཆ་ད་ཕལ་ཆེར་དེ་ཡིན་དགོས་ད། གང་ལྟར། ད་དེང་སང་དེའི་གཞུག་ནས་རྩོད་པ་མང་བ་བརྒྱབ་ད། ཐག་རིང་གི་ནང་བསྟན་པ་རྣམས་ཀྱིས་འཇར་པན་གི་ནང་བསྟན་པ་སིང་ག་ལ་བའི་ནང་བསྟན་པ་དེ་མིན་མང་བ་གི་ད་རྒྱག་དགོས་ས་རྒྱབ་བཞིན་དཀའ་ལས་མང་བ་བརྒྱབ་ནི་དེང་སང་ད་རྡོ་རྗེ་གདན་གི་ཉེ་འཁོར་དུ་མང་ཆེ་བ་ནང་པ་རྣམས་ཀྱིས་འཛིན་ཐུབ་པ་ཟིག་ཡོང་ནི་རེད། སངས་རྒྱས་ཀྱི་ཆོས་ཀྱི་མ་ཡུམ་ལྟ་བུའི་ས་ཆ་དུ་དགེ་འདུན་ཆོས་འཕེལ་གི་དུས་རབས་སོང་དུས་ན་སེམས་མི་བདེ་སྐྱེ་ཚུལ་རེད་ཟེར་གོ། མི་རྟག་པ་ཏག་ཏག་གི་གང་ནས་སོང་དུས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་བའི་ས་ཆ་རེད་ཟེར་དུས་ད་ཐུགས་སྐྱོ་སྐྱེ་ཚུལ་རེད། དེ་ར་ཁོ་སིང་ག་ལ་ཡིན་ནའང་བསྡད་དུས་ཧ་ལས་པའི་སེམས་སྐྱིད་པོ་ཡོད་གི། ད་གི་དགེ་འདུན་ཆོས་འཕེལ་གི་ད་རུང་སྡུག་ཐུག་ནི་སྐད་ཆ་ཞིག་བཤད་ཡོད་མེད། ད་ང་ཚོའི་གདོད་མའི་ཕ་ཁྱིམ་ལྟ་བུའི་མ་ག་དྷ་ནི་ད་མེད་གི་གི་ཆི་ལ་ག་མི་ཡོང་གི་སོང་རུང་། དེ་ཡི་སོང་ཟིག་གི་ད་སིང་ག་ལའི་གླིང་ང་སོང་ནི་ད། སྔར་རྒྱ་གར་འགྱོ་རྒྱུའི་ཚ་སིང་ག་ལའི་གླིང་ང་སོང་ནི་ཆེས་གནའ་བོའི་དུས་ཀྱི་ནང་པ་སངས་རྒྱས་པའི་འདུལ་བའི་ལག་ལེན་དང་གོམས་སྲོལ་དང་དེ་ཚོ་དེ་སོང་ནི་བལྟས་ནི་དེ་ཚ་བས་ན་ཨ་འགྲིག་གི་ཟེར་གྱི་དེ་མོའི་སྐད་ཆ་ཡང་བཤད་མྱོང་ཡོད་ནི་རེད། དེ་མི་ཚད་ད་རྡོ་རྗེ་གདན་གི་ཉེ་འཁོར་གི་འདི་མི་རྟག་གི་ལྷ་ཁང་དང་ལྷ་ཁང་ཡིན་གྱི་མ་རེད། ད་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་དེའི་ཉེ་འཁོར་གི་གྲོང་ཚོ་འདི་ཐམས་ཅད་པོ་ཅིག་སི་ར་ལག་ཡོང་ནི་རྒྱ་ཆེ་སེ་ཟིག་རྡོ་རྗེ་གདན་གི་མཐའ་འདི་ཚིག་གི་ཟིག་བདག་ཟེར་རྒྱུ། འཛམ་བུ་གླིང་འདིའི་སྟོན་པ་དང་བསྟན་པ་གཅིག་གི་ཆོས་གྲོགས་ཐམས་ཅད་ད་ཁོང་གི་འབོད་སྐུལ་ཡིན་ནི་ཡིན་ཟེར་ཡོང་ནི་གཏམ་བརྒྱ་གསེར་ཐང་གི་ནང་། སྐབས་དེ་དུས་དེ་ནི་རེད་ཟེར། དེའི་སོང་ཟིག་གི་དེ་མོ་ཟིག་ཆགས་སོང་ནི་རེད། ད་སིང་ག་ལ་བའི་གླིང་ང་ལོ་ངོ་2000་ལྷག་ག་སངས་རྒྱས་ཀྱི་བསྟན་པ་ཆག་འཇིག་མ་སོང་ནོ་དུ། དགོན་པ་དེའི་ནང་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་གྲངས་རེ་རེ་བཞིན་ཐོ་འགོད་ནི་དང་མ་ཉམས་པར་བྱེད་ཐུབ་པའི་ཕྱིའི་ཆ་རྐྱེན་དུ་འཛོམས་ཟིག་ཟིན། དེའི་སོང་དུས་དེའི་ལོ་དུ་ཧ་ལས་པའི་ཆག་འཇོག་ཡེད་ས་ཟིག་རེད་ཟིན། ད་འདི་འདྲ་བ་ལ་ཁུངས་སུ་མི་བརྩི་ན་གཞན་ཅི་ཞིག་ལ་བརྟེན་ཟིན། བོད་ཀྱི་མཁས་པ་འགའ་ཞིག་གིས་ཉན་ཐོས་བྷེ་མདའ་བ། འདི་ལ་སེ་མདའ་བ་ཞེས་ཡིག་ནོར་རྒྱུན་འབྱམས་སུ་སོང་ཡང་བྷེ་མདའ་བ་དེ་བསོད་སྙོམས་པ། ད་ཉན་ཐོས་བསོད་སྙོམས་པ་ཐམས་ཅད་ར། ཉན་ཐོས་བསོད་སྙོམས་པ་རྣམས་ཀྱིས་སངས་རྒྱས་འཁྲུངས་པ་དང་རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་པ་གཉིས་ནོར་ནས་བརྩིས་པའི་ཡིད་བརྟན་མེད་ཀྱི་གཉེར་མཛད་ཅིང་། ད་བོད་ནས་བཞུགས་ནས་བུ་ག་ལྷུན་གྲུབ་རྒྱ་མཚོའི་ལུགས་ད་ལྟ་ཆེན་པོ་ད་སངས་རྒྱས་སྐུ་མྱ་ངན་ལས་འདས་རྩི་སྲོལ་མང་ཟིག་ཐོན་པ་རེད། མང་ཐོན་ཁྱེར་འོང་དུས་རྒྱ་གར་གྱི་ཉན་ཐོས་ཀྱི་ལུགས་ཀྱི་རྩི་སྲོལ་འདི་དྲངས་དུས་ད་ལྟ་ཅི་ག་ཡིན་ནི་མ་རེད། ཉན་ཐོས་ཐམས་ཅད་ཀྱིས་བདག་ཅག་གི་སྟོན་པ་སྐུ་འཁྲུངས་ནོ་དང་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ནང་གི་སྐུ་བཞེངས་ནོ་གཉིས་ནོར་སོང་ནི་རེད། དེ་གི་རྩི་གཉིས་བཞག་ནི་རེད་ཟེར་ན་དེ་རིགས་གཉིས་ཀྱི་ཟེར་ནི་རེད། དེ་ཡིན་ན་ད་གཞན་ལུགས་དེ་ཡི་བཀག་ཁྱེར་འོང་ན་རང་ལུགས་དེ་ཐོག་ལོ་1000་ཙམ་སྣོན་འཇགས་ཟེར་ནི་རེད། ལོ་1000་ཙམ་སྣོན་མོད་ཟེར། རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་པའི་ཚེ་སངས་རྒྱས་མཇལ་མྱོང་བའི་རྒན་མོ་ལོ་100་ལྷག་ཡོད་པ་ཞིག་ཀྱང་ཡོད་ཅེས་བཤད་ཟེར་ནི་རེད། དེ་གི་ཆ་ག་ཡང་དེ་བཤད་སྲོལ་དུ་ཡོད་ནི་རེད། ནང་གི་རེད་གོ་ནི་རེད། དགེ་འདུན་ཆོས་འཕེལ་གི། རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་པའི་ཚེ་དེང་སང་གི་རྡོ་རྗེ་གདན་གྱི་མཆོད་རྟེན་དུ་བཞེངས་ནི་དེའི་ནང་གི་སྐུ་བརྙན་བཞེངས་དུས་སྔོན་ན་སངས་རྒྱས་མཇལ་མྱོང་ནི་མྱི་ཟིག་ཁར་མ་ཟིག་འཛམ་གླིང་ལྷག་ཡོད་གི་ཟེར་ནི་རེད། ཨ་ཡེ་ཟིག་ལོ་100་ཐམ་པ་ལོན་འདུག་ནི་རྒན་མོ་ཟིག་ད་ག་རྒན་མོ་དེ་སངས་རྒྱས་སྐུ་དངོས་དེ་སྐུ་དེ་རིག་གི་ན་མི་རིག་གི། རྒན་མོ་དེ་དུས་རབས་ཀྱི་ལོ་རྒྱུས་ཡོད་གི་རེད། ཡོད་ཅེས་བཤད་ཟེར། སྐུ་དེ་ལ་ཀུན་དགའ་བོའི་སློབ་མ་ཕྱི་ནས་གོས་ཅན་གྱི་སྤྱན་འདྲེན་ཕུལ་ཚུལ་སོགས་ཀྱང་བྱུང་ཟེར། ཀུན་དགའ་བོ་སངས་རྒྱས་ཀྱི་སློབ་མ་རེད། དེའི་སློབ་མ་གི་སྤྱན་འདྲེན་ཕུལ་དུས་ཐུག་ལོ་རབས་ཆེ་ཟིག་མ་སོང་ཟེར་རེད་བ། དེས་ན་སྐུ་བརྙན་བཞེངས་པ་དང་སངས་རྒྱས་འཁྲུངས་པ་གཉིས་ནོར་བའི་དབང་དུ་བྱས་ནའང་ལོ་100་སྐོར་ཞིག་ནོར་སྲིད་མོད། སྟོང་ཕྲག་ཙམ་དུ་ནོར་བའི་དོན་ཅི་ལ་ཡོད་ཟེར། སྐབས་དེའི་ཉན་ཐོས་པ་རྣམས་ཀྱིས་དེ་ནོར་འགྱོ་རྒྱུའི་དབང་དུ་བཏང་རུང་། རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་དུས་སྟོན་པ་མཇལ་མྱོང་།